ཧ་ལོ་རྣམ་པ་ཚོ། ཨ་ནི་ཡང་བསྐྱར་མཇལ་བ་ལ་ཞེ་དྲག་དགའ་བོ་བྱུང་། ད་དེ་རིང་ང་རང་འདི་ནིའུ་ཡོག་གི་ད་ལྟ་Fifth Avenue ལབ་ཡ་གི་ས་ཆ་འདི་ལ་ཡ་ད་ལྟ་འདི་ཞིག་འདུག་ཨ། བིལ་ཌིང་མཐོན་པོ་ཞེ་པོ་ཞིག་འདུག་ཨ། ཐོག་ས་102ནས་ཅིག་ཡོད་ས་ཞིག་འདུག་མཐོ་ཞེ་པོ་ཞིག་འདུག་ད་སྔོན་མ་སྐབས་སུ་ལ་ཡ་འདི་མཐོ་ཤོས་འདྲ་ཞིག་ཡིན་གྱི་ཡོད་ས་རེད་ཡ། འདི་རྒྱག་ཡ་ད་མི་འདུག་ཨ། 1930ནང་དུ་བ་རྒྱག་ཡིན་ས་རེད། ལོ་གཅིག་ད་ཏོག་ཙམ་མ་ཞིག་འགོར་མེད་ས་རེད། འདི་བཟོ་ཡ་ལ་མི་འདུག་འོ་དེ་ཡི་ད་འདི་བིལ་ཌིང་འདི་ང་ཅིག་གི་ནང་ལོགས་ལ་ཅིག་ལྟ་ག་འགྲོ་ཡིན་པ། ད་ང་ཚོ་བོད་ཀྱི་ཐེབས་རྩ་གི་མི་འདི་སྦྱིན་བདག་བྱས་བྱས་ནས་ནི་ང་ཚོ་དེ་འགྲོ་གི་ཡོད་ཡ། ཨ་ནི་ད་ལྟ་ངས་རྣམ་པ་ཚོ་སྟོན་དགོས་ར། བིལ་ཌིང་འདི་འདི་རྒྱབ་ལོགས་ལ་ཅིག་འདུག་ཨ། མཐོང་གི་འདུག་རྣམ་པ་ཚོ་དེ། འོ་འདི་འདི་གི་ཐོག་ཁ་ལ་འགྲོ་ཡིན་པ། ང་ཚོ་ནང་ལོགས་ལ་འགྲོ་གི་འགྲོ་གི་ནི་སྟོན་གི་སྟོན་གི་ཆོག་ར། ད་དེ་ཨེན་ཊྲེན་སི་ལ་སླེབས་སོང་ཁྱེད་རྣམ་པ་ཚོ། ད་ང་ཚོ་ཞིག་ལྟ་དགོས་ར། ཧུ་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 དེ། དེ་ཤ། ཨ་ནི་ངའི་མཉམ་དུ་ལ་ཡང་ངེད་ཀྱི་གྲོགས་པོ་སྐལ་བཟང་གཟིགས་པོ་ལ་ཡོད། ཨ་ནི། Go through there, guys. That door works also. Okay, thank you. སྐལ་བཟང་ལགས་ཤོག་ཨ། ཡེས། རྣམ་པ་ཚོ་འདི་ལྟ་ད། དེ་ཨེན་ཊྲེན་སི། རྫིག་པོ་འདུག་ཨ། ད་དེ་ཨེམ་པ་ཡར་སི་ཊེ་ཊི་ག་ཅི་ག་རེ་ཤ། རི་ཡལ་ཊི་ཊ་ར་སི་ཊི་ན་ག་ལ་འོར། རི་ཡལ་ཊི་ཊ་ར་སི་ཊི་རོ་ཤི་ལ་ཤི། དེ་ཨ། ཝའོ་དེ། མུ་ཚོ་ཨེམ་པ་ཡར་སི་ཊེ་ཊི། མཉམ་དུ་ལ་ང་ཡི་དེ་སིག་ཏེ་ན་མ་ཤི་འགྲིག་མ་ར། ཨོ་ཕ་གི་མོ་ཌེལ་ཅིག་འདུག་ག་རེད། གོ། སྐབས་སུ་དེ་རིང་མོ་ཌེལ། ཨོ་དེ། ད་ང་ཚོ་དེ་བིལ་ཌིང་འདི་ནང་ལ་འགྲོ་ཡ་རེད། ཐོག་ས། ག་ཚོད་ས་100དང་། ཐོག་ས་102འགྲོ་བཞིན་ཡོད་ས་རེད་དེ། འདི་གང་གང་བར་དུ་འགྲོ་ཡ་རེད་ད། ཝ། Excited, excited. ཧུ། དང་པོ་ཕར་ལ་ཡ་རྒན་ཤོས་པོ་ལ་ཁོང་ཚོ་གང་ལ་ཊི་ཀེ་ཊི་དེ་ཉོ་ག་ཕེབས་ཅིག་འགྲོ་ཡིན་ས་རེད་དེ། བིལ་ཌིང་འདི་རེད་ཤི་དེ། ཨུ། ཨ་མོ་མོ་མོ། ཨུ། དེ་རྡོག་རྡོག་རེད་འདུག་ད་དེ། རི་མོ་བྲིས་རྒྱུ་འགྲོ་ཞིག་པར་འགྲོ་ཞིག་ད། དེ་ནས་ང་ཚོ་འདི་ནང་ལ་ཡར་འགྲོ་ཡར་ད་མི་འདི། ཨ་ནི་ཐོག་ས་གང་གང་ལ་ཞིག་འགྲོ། ཨ་ནི་རྣམ་པ་ཚོ་ཞིག་སྟོན་ད་གང་གང་ནས་ག་འདྲ་ཞིག་མཐོང་ཡ་ཐུབ་མི་འདི། འདུག་སེ་ནས་ང་ཚོ་མཉམ་ལྟ་ག་འགྲོ་གོ་ཆེ། འགྲོ། Hello, YouTuber. འདི་ཚོ་ཊི་ཀེ་ཊི་གཏོར་ས་འགྲོ་ཡིན་ས་རེད། ཕར་ཕྱོགས་ལ་རྒན་ལགས་ཁོང་ཚོ་ཊི་ཀེ་ཊི་གཏོར་ཏེ་ཤོག་ད་འདི་ལུང་པ་འདི་ལ་རོ། ཨིན་ཇི་འགྲོ་ཅེས་ཤེས་ཀྱི་མེད་ན་དེ་དཀའ་ལས་ཡོད་ས་རེད་ད། དེ་ག་རེ་ཡིན་ནའི་མིན་དེ་ཚང་མ་བ་ཊན་འགྲོ་དེ་འདི་རྐྱང་རྐྱང་ནེམ་ཐལ་རེད་ཤོག་དང་པོ་ལས་ཟ་མ་ལས་གསར་ཐོན་རེད་ཤག་མི་གཅིག་འདི་ཀ་མ་ནང་ལ་ཞིག་ར་ནི་གསར་འབྱོར་རེད་དོ་ལ་ཞིག་ཁུ་ཚུར་སུམ་ལུང་པ་དེ་ལས་ད་གསར་འབྱོར་རང་ཆགས་ཡ་རེད་ཤག When I lived here, it was very exciting. ཁྱད་པར་རེད་ཤག་ཨ་ཆེ། མོའི་ཨེག་སའིཊ་མེན་ཊི་ཞུ་འདུག་ས་དང་པོ་འགྲོ་ཟིན་མ་ང་ཡི་འདུག་ལས་རྣམ་པ་ཚོ། ཡ་འདི་འགྲམ་གྱི་ཁང་པ་འདི་ཚོ་ཞིག་སྟོན་ར། དེ་འདྲའི་འགྲོ་རེད་ཤག་དེ་ཁང་པ་འདི་ཚོ་མཐོ་བོ་མཐོ། ད་འདི་ནིའུ་ཡོག་ལུང་པ་དེ་ལིག་ར་མི་འདི། དང་པོ་དང་པོ་ལས་ཟིན་པ་ལ་ཡ་དང་པོ་དང་པོ་ང་ཚོ་འཁྱམ་ཁ་འགྲོ་ཡིན་པ། འཁྱམ་ཁ་འགྲོ་ཟིན་པ་ལ་ཡ་ཁང་པ་འདི་ཚོ་མཐོ་དྲགས་ར་ཁུ་ཚུར་སུམ་ཉི་མ། དགོང་དག་དེ་ཡ་ནང་ལ་ཚུར་རུམ་ནང་སླེབས་ཟིན་པ་མི་འདི། སྐད་ཁོ་ར་འདུག་ན་དེ་ཆ་ཧན་འགྲོ་ཆོག་ཁྱད་ཆ་ཧན་འགྲོ་ཆགས་སི་བ། སྦེང་ལོར་ད་དོ་ལ་ང་ཚོ་མི་འདི་འདི་འདྲའི་མཐོ་བོ་འདི་འདྲ་ད་མི་འདུག་ཨ། ད་སྤྱིར་བཏང་མཐོ་བོ་ད་ཡོད་རེད་དེ་ད་སི་ཊི་ཡག་པོ་ད་རེད་དེ་ནི་ཨ་རེ། ཐུགས་རྗེ་གནང་གི་ལ། ཡ། ཨུ་ཧུ། ད་འོ་ར་རྣམ་པ་ཚོ་འདི་ལ་ཡ་ཧ་ནི་པེ་ཤ་ག་ཚོད་རེད་ཤི་ད་འོ་ར། ཨོ་ཡ་རྣམ་པ་ཚོ་ད་དེ་ཊི་ཀེ་ཊི་འདི་ལ་ར་སོ། ཊི་ཀེ་ཊི་འདི་ལ་ཡ་འདི་རེད་ཤག་ཌོ་ལར་80ག་ཚོད་ནས་ཅིག་རེད་ཤག་ར། དེ་དེ་ལ་བཟོ་རྒྱུ་འདི་ཚོ་འདུག་གེ། དེ་མིན་འདི་ཚོ་པར་དེ། ཨོ་སྔོན་མ་བཟོ་དུས་སྐབས་སུ་ཡིན་ས་ར་དེ། Empire State Building། ཧུ་དེ། ཨོ་དེ་ལྟད་མོ་འདི་འདི་ལ་འཁྲབ་རེད་ལ་སིམ་དེ་ཀིང་ཀོང་འདི། འཁྲབ་རེད་ལ་ན་འདི་ལ་འདི་བཟོས་འདུག་ཨ་འདི་ལ་བེ་སི་ནི། ཀིང་ཀོང་ལྟད་མོ་འདི། འདི་སུ་རེད། སྐད་གྲགས་ཆེན་པོ་རོ་རེད་འདི་ཁོང་འདི། ཨ་ལས་ད་ཧ་གོ་མེད། ད་ཁོང་ཚོ་ལ་མིང་ཞིག་ལབ་འདུག་གང་ལྟར་མ་ད་ཨོ་པ་ར་ག་རེ་ནས་ཅིག་རེད་ལ་སུ་ཡ། ད་ང་མི་འདི་བུ་མོ་འདི་ཚོ་ནང་ནས་མིང་གཅིག་མ་ཤེས་ཀྱི་མེད། ང་ཁོང་ཚོའི་མིང་ཤེས་ཀྱི་མེད། ང་རང་གི་བེ་སི་ཀལ་མ་ཤེས་མིང་ཤེས་ཀྱི་མེད་ཨ། དེ། དེ་རྣམ་པ་ཚོ་དེ། འདི་ཧ་གོ་ཡ། འདི་ཧ་གོ་ནི་སུ་ཡོད་ལ་ད། Yeah, Hamilton. Lewis Hamilton. ཨ་ལས་ཁྲིད་དེ། དེ། Lewis Hamilton འདི་ལ་ལས་ཤག་ཨ་འདི། ང་ཚོ་མི་ཚང་མ་སྨྱོ་ས་ད་བུ་བུ་མོ་ཚང་མ་སྨྱོ་ས་གི་BTS དེ་སླེབས་འདུག་ཨ་ཁོང་ཚོ། ཨོ་ཤི་ཙམ་པ་ལ་ཕལ་ཆེར་ང་ཡི་ཏེས་ནི་པར་རྒྱག་དགོས་ས་ད་མི་གི་ལ་ཁོང་ཚོ་འགྲོ་ཕྱིན་ནི། ཡ་རྣམ་པ་ཚོ་ད་འདི་ལ་ཡང་འདི་བིལ་ཌིང་ག་ཅིག་ཀོན་སི་ཊྲག་ཤན་ཌི་ཛའིན་འགྲོ་ད་རི་མོ་འགྲོ་ད་དེ་ཚོ་ཡིན་ས་རེད་ཡ། འདི་ཚོ་ལ་བཀོད་བཞག་འདུག་དེ། བིལ་ཌིང་འདི་རྒྱག་དུས་ཙམ་པ་གི་ཁོང་ཚོ་ཌི་ཛའིན་སྟོན་རྒྱུ་ད་འདི་ཕལ་ཆེར་སྒོ་རྒྱག་ནི་འདི་ཡིན་གྱི་རེད་བ། Christian Medieval History Photo by Henry ག་རེ་ཟེར་ཅིག་ཨོ་ཁེ། དེ་རྒྱབ་ལོགས་ལ་ཆེ་འདུག་ཟེར་ར། དེ་མི་མང་པོ་ཞིག་ལྟད་མོ་འགྲོ་ད་དེ་ཞིག་གར་གར་བལྟས་མི་ང་ཞིག་Let's see གར་གར་འདུག་ལྟ་བ་ར། ཨོ་ཁེ། ཝའོ་ལྟད་མོ་ཆེན་པོ་འདུག་སྐེ་ནང་ལོགས་ལ། སྐེ་ནང་ལ་ག་རེ་ག་རེ་གཏོང་གི་འདུག་ཞིག་ལྟ་བ་ར། ད་གང་ཞུ་འགོར་གི་ད་མི་ལེན་ས། ཞུ་ཞུ་དམིགས་བསལ་དེ་མི་འདུག་ར། ནང་ལོགས་ལ་ནི་མི་མང་ཨེམ་པ་ཡར་སི་ཊེཊ་བིལ་ཌིང་བ་ལ་ཡ་ག་རེ་ག་རེ་བྱེད་ཀྱི་མི་བྱེད་མ་རེད། ཁོ་ཚོ་འགྲོ་བྱེད་ས་རེད་ཡ། ཨོ་ཁེ་རྣམ་པ་ཚོ་ད་དེ་བིལ་ཌིང་མི་མང་ཀོན་སི་ཊྲག་ཤན་བྱེད་ཟིན་པ་ལ་ཁོང་ཚོ་ག་དེ་ག་འདི་སྐོར་སྐོར་སྐོར་ནི་ལོ་ད་ནི་འདི་འགྲོ་ཞིག་འདུག་འདི་ལ་ཡ། ལྟ་བ་ར་ཉི་མ་དང་པོ་དང་པོ། 1930་དུ་བ་རེད་ད་ཉི་མ། 30་བྱས། ཟླ་བ་ཟླ་བ་ག་ཅིག་སྟོན་གྱི་འདུག་ཨ་ནི་ཀོན་སི་ཊྲག་ཤན་ཡ་ཡ་ཡ་ཚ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 ། December, January དེ། February, March, April། ཨ་ནི་མེ་ལ་ཚ་30་ལ་འགོ་བཙུགས་འདུག་སོ་བིལ་ཌིང་དེ་མི་འདི་30་ལ་འགོ་བཙུགས་མི་འདི། 1930་ལ་འགོ་བཙུགས། 1930་ལ་འགོ་བཙུགས་ནས་མི་འདི། ཨ་ནི་1930་ལ་ཡང་ས་མི་འདི། འདི་ལ་ཨ་ནི་ཚང་མ་ཚར་ཞིང་འདི། ད་ས་31་གི་སྤྱི་ཟླ་5་ནང་ལ་ཚང་མ་ཚར་ཞིང་འདི། འདི། ཝའོ་ཤུ་ཤུ་ཤུ། ད་པར་ཞིག་རྒྱག་ཡ་ཡ་ཡ་ཤུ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 ། Yeah, thank you. ད་མི་འདྲ་ཀེམ་ར་ཕར་བསྐོར་དེ་ན་ཅོག་ཙོ་འགྲོ་ཞིག་ད་དེ། ཅོག་ཙོ་དང་རྣམ་པ་ཚོ། རྒྱབ་ལོགས་ལ་ཀོན་སི་ཊྲག་ཤན་བྱེད་ཙམ་པ་ལ་ཡ་ག་འདྲ་བྱེད་མི་གི་བི་ཌི་ཡོ་འགྲོ་ཞིག་འདུག་སྟེ། ལའིཊ་སྐོར། ལྕགས་ཞུ་ཤོར་དེ་ཞིག་ལ། ཨ་ནི་དེ། མི་གཉིས་ཞུ་ཅིག་འདི་བྱེད་དེ་ཞིག་ངལ་རྩོལ་བྱེད་དེ་ཞིག་ངལ་རྩོལ། དེ་ལྟ་ལ། དེ། དེ། ཨོ་ཁེ། ད་འགྲོ་ར་དེ་ནི་ཡར་ལྟ་ནི། ཨ་ལེ་དེང་གི་བི་ཌི་ཡོ་གཅིག་ནང་ལ་འདི་ལྟ་ནི་བྱས་ཡ། ཡང་སྐད་གོ་གི་མེད་ཧང་མ་སོང་དེ་ནིའུ་སི་པེ་པར་བཙོང་དེ་རྒྱུ་མེད། Tallest building in the world. ད་དེ་ནིའུ་སི་ནང་ཐོན་ཡིན་གྱི་ར་ཨང་མ། ཡང་འདི་ག་ཡི་དེ་ཕྱིན་དེ་བྱ། Behind the scene ག་རེ་ཞིག་སེམས་མ་བཙལ་འགྲོ་ཞེས་དེ་ད། ཨོ་དེ། ཉི་མ་ཁ་ཅིག་ཁོང་ཚོ་གི་ཨེ་ལི་ཝེ་ཊར་བྱོས་ར་འོ་དེ་དངོས་གནས་དེ། གློག་སྐས་དངོས་གནས་དེ་ཡིན་ས་ར་བས་ཀྱང་གང་ཞིག་ཀམ་པུ་ཊར་འགྲོ་ཞིག་དེ་ཡ་མ་ག་རེ་ག་འདྲས་འགྲོ་གི་མེད་དེ་གློག་ཀླད་བརྒྱུད་ནས་ཅིག་བཟོས་དང་པོ་དང་པོ་ཟེར་དེ་ཡིན་ས་ར་བས་ཀྱང་དེ་དེ་ལ་འདུག་དེ། དེ། ཨོ། ད་དེ་ཀིང་ཀོང་དེ་དེ་ཉེ་དེ་ཤི་དེ། Empire State Related ཁ་ཤོ་ལྟད་མོ་འགྲོ་ད་དེ་འདྲ་ཡོད་རྒྱུ་དེ་ཆེན་ས་པེ་ཤི་དེ་ཤི། Sorry, I can't run with you. press way up, but this is where my hand was. Oh, I forgot to get you a ball. Wow. འོ་དེ་འོ་དེ་ཡག་པོ་འདུག་ཚུ་ཚུ་ཚུ། འོ་དེ་འོ་དེ་འོ་དེ་ཡག་པོ་འདུག་ལྟད་མོ་འཁྲབ་པ་འདྲ་རིག་ས་རེད། ཏེ་ཏེ་སྐལ་བཟང་ཚུར་ད། འོ་དེ་ཕ་པ། འོ་དེ་འོ་དེ་འོ་དེ། དེ་རྣམ་པ་ཚོ་དེ་སྒེའུ་ཁུང་དེ་ཤི་མོ་ནི་འགྲོ་མི་འདུག་མི་འདུག་ཤོག་པ་དེ་ཚོ་མི་འདུག་དེ་འགྲོ་རེད་ཤི། དེ་ལ་ཀེན་ཀྲོབ་བ་ན་ན་ལ་ནི་སྐད་གྲགས་ཅིག་ཤ་ཤི། ཕ་ཆུ་ད་ཡང་ཀིང་ཀོང་ག་ཅིག་ལྟད་མོ་འཁྲབ་ས་ཤི་མོ་ནི་ལྟད་མོ་དེ་འགྲོ་འགྲོ་ཤི་ས་ཤི་མི་དེ་ཚོ་མི་འདུག་བི་ཌིའོ་ཞུ་ཡག་ཅིག་ཕིག་ལ་འགྲོ་གཏམ་བརྗོད་འགྲོ་འཁྲབ་ཅིག་དེ་ཡང་འགྲོ་རེད་ཤི་མི་འདུག་འདི་ལ་རྒྱ་མི་ཁ་ཤས་ཤིག་མཉམ་དུ་འགྲོ། ཨ་ནི་ང་དེ་ནས་ཡང་མཉམ་དུ་འགྲོ་ཤོག་ར། ཨ་ནི་འདི་ལ་ཡ་འདི་སྒང་ལ་ཡ་པར་མང་པོ་ཞིག་འདུག་འདི་སྔོན་མ་འདུག་བ་ལ་ཡ་པར་རྒྱག་ག་ལེ་ནི་སུ་སུ་ཡོད་མེད་འདུག་སེ་ལེ་བྷི་རི་ཊི། སེ་ལེ་བྷི་རི་ཊི་གི་སྐད་གྲགས་ཆེན་པོ་འགྲོ་མང་པོ་འགྲོ་ལེ་ཡིན་ས་དེ། ད་སུ་སུ་ང་ཧ་གོ་མེད་ད་དེ། དེ་ཚོ་ཁ་སུ་སུ་རེད་ཤི་ད་ཧ་གོ་མི་འདུག་ད་འདི་ནང་ངོ་ཤེས་པ་ཅིག་དེ། Mr. Bean and མོ་ཕར་ཁ་ཤེ་མ་དེ། ཡ། ད་དེ་ཚོ་ནང་ནས་པར་རྒྱག་སྟངས་ག་འདྲ་རྒྱག་དགོས་ན་ཧ་མ་སོང་། ད་ང་ཊོབ་མོ་སི་ཕ་ལོར་ལ་འགྲོ་ར། པར་རྒྱག་དགོས། ད་ཁོ་དེ་སྐུལ་ཚ་ཏོག་འདུག་ད་དེ་ལྟད་མོ་འཁྲབ་མི་སུས་ན་ཧ་མ་སོང་། ཡ་ད་དེ་ཚོ་ཚང་མ་མི་དེ་ལ་པར་རྒྱག་ག་ལས་དང་ཉི་མ། ད་དེ་ནི་མ། དེ་སུར་གང་ཞིག་དེ་སྒང་ལ་དེ་དུ་ཁར་ས། ཡ། ད་ནི་ཡར་འགྲོ་ཞིག་མི་ར། འགྲོ་ཚར་སོང་ན་ར་བ་སྒང་ལ་འགྲོ་ཚར་སོང་ན་མི་དེ། ཨ་ནི་མ་དེ་རང་ཤ་ལས་ཐུབ་ལས་ཆོག་མི་འདའ། སོ་ང་ཏེས་ཅིག་དུས་ཚོད་ཏེས་ཅིག་ས་ཡིན་པ་དེ་ནང་ལ་སྐོར་ར་ཏེས་ཅིག་རྒྱབ་ཟིན་པ། ཡ། And I'm going up. All right, they're coming up to the 80th floor. You're headed to the top of the Empire State Building, right here in the heart of New York City. 80th floor. Hello. This way. Go stay to your left, because you got six more floors to go. Thank you. And going down, you come towards me, I'll get you out of here. ད་དེ་ནས་འདི་ཐོག་ས་80་དེ་ལ་སྐྱེས་ས། ཐོག་ས་80་དེ་ནས་མར་ཅིག་ལྟ་དགོས་ར། ཝའོ། དེ། ཝའོ་ཝའོ་ཝའོ། དེ། ཨ་འགྲོ་ཞིག་མཐོང་ཐུབ་དེ་ནིའུ་ཡོག་ཕར་ཕྱོགས་དེ་ཕལ་ཆེར་ཧཌ་སན་རི་བར་རེད་བསམས། སེ། ཚོ་དེ་གང་ཚོ་དེ་ཡང་ལྟ་ཡ་དོ། ད་ཕལ་ཆེར་དེ་ནས་ཕར་འགྲོ་ཞིག་འགྲོ་ཡ་ཡིན་ས་རེད། མི་ཚང་མ་དེ་བིའུ་དེ་ཨིན་ཇོའི་བྱེད་རེད་ཤག་དེ། ཡེས། རྣམ་པ་ཚོ་ད་དེ་ཐོག་ཁ་དེ་བ་ལ། Oh, you wanna go this way? Yeah, sorry. Yeah, please. དེ་ཐོག་ཁ་དེ་ལ་ཡ་མི་འདི་མི་ཚོ་འདི་ནི་མ་བིའུ་འདི་ལྟ་དེ་ཤི། དེ་ནི་མ་རི་བར་དང་ཆུ་དང་རྒྱུག་ཆུ་དང་ཚང་མ་མཐོང་གི་འདུག་ཨ་ནི་མི་གི་འོག་ནས་ཧཌ་སན་རི་བར་བྱས། དེ་ནི་ཕར་ཕྱོགས་ལ་ནིའུ་ཇར་སི་རི་བར་ག་རེ་འོ་དེ་བྱས་ར། ཨ་ནི་དེ་ཊོ་ལེསི་བིལ་ཌིང་ཚང་མ་འགྲོ་མཐོང་གི་འདུག་ད་དངོས་གནས་ཁོ་ར་བརླག་མཁན་མི་འདུག་དེ། ཝའོ། ཡ་རྣམ་པ་ཚོ་ད་དེ་མི་འདི་ལ་མི་འདི་ཚོ་ལྟད་མོ་འགྲོ་ལྟ་དེ་ཤི་དེ། དེ་ཚོ་ནང་ལ་དེ་འདི་འདྲའི་རྡོག་རྡོག་འགྲོ་ཁ་ཤས་ཤིག་འདུག་དེ་ཚོ་ནང་ལ་དེ་ལྟད་མོ་འགྲོ་ཤི་ལྟ་ཡ་འདུག་ལྟད་མོ་འགྲོ་ལ་ན་ད་གང་ཤི། དེ་འོག་དེ་ལ་ངས་མ་གར་ཆི་གི་མི་འདུག་ཅིག་སྟོན་རྒྱུ་ཡིན་ན། ཡོ། དེ་སྟོང་པ་རེད་ཤི། འདི་ཚོ་ནི་བསྟན་ཟེར་རོ། ཨོ་ཁེ། ཝ། Statue of Liberty. གཞན་པ་ཞིག་སྟོན་ཡག་པོ་ཚོས། ད་དེ་ནི་ཡར་འགྲོ་ར་ཐོག་ས་ཁ་ཤས་ཤིག་སྒང་ལ་ཡང་བསྐྱར་འཛེག་ཡ་ཤོག You see a lot more at the next elevator. You can go on the outside deck. These things are up there too. ཁོ་ལ་དེ་ཤི་བ་འདི་ལ་ལྟ་བདེ་བོ་མ་རེད་མི་འདི་སྒང་ལ་ཡར་ལྟ་ག་རྒྱུ་རེད། མང་པོ་མཐོང་གི་རེད་ལ་ཆ། ཨ་ཡ། ཡ་ད་86་པ་འདི་ལ་སླེབས་ས། མ་བིའུ་ཞིག་ལྟ་ག་འགྲོ་ཡ་རེད་ཤག་མི་འདི་ཕར་ཁ་རེ་དུ་ཞིག་ལྟ་ག་འགྲོ་ཡ་རེད་ཤག Exit. Over here. Wow. Oh my goodness. ལྟ་དང་རྣམ་པ་ཚོ། རྒྱབ་ལོགས་བིའུ་ཞིག་ལྟ་དང་། Everybody. ཨ་ཀེ་དེ་པར་ཞུ་གེ་དེ། ཝའོ། 73། 86པ་དེ། འདི་ཕལ་ཆེར་ཊོབ་མོ་སི་ཡིན་ས་རེད། འདི་གང་ལ་ཕལ་ཆེར་འགྲོ་ཡ་ཡིན་ས་མ་རེད། 102་འདི། འདི་ཚོ་ལམ་པ་ཡང་རྣམ་པ་ཅིག་སྟོན་བ། ཝའོ། ཝའོ། འདི་སྐོར་ར་ཤུགས་རྒྱག་འདུག་ཁྱེད་རང་ཚོ། ཡག་པོ་ཤུགས་རྒྱག་འདུག་འདི་ག་ལ། ཨ་རི་ལུང་པ་དེ་དངོས་གནས་ཧང་སང་ཆུ་དུ་རྣམ་ཚོ། དེ་འདྲའི་སེམས་ཚོར་དེ་འདྲ་རྒྱག་ནི་མི་འདུག་ཨ་ཡ་ཡ། སྐད་ཤོད་དེ་འདྲ་རེད། You wanna go upstairs? ཨོ་ཡ་རྣམ་པ་ཚོ་ད་ང་ཚོ་མི་ཊར་230སྒང་ལ་འདུག་ཡ། 330སྒང་320སྒང་ལ་འདུག་ཡ། ཨ་ནི་ཡ་གང་ཊོབ་མོ་སི་དེ་ཕལ་ཆེར་མི་ཊར་450མ་ཟིན་ཙམ་འགྲོ་ཞེས་ཟེར་ཡ། ཨོ་དེ་འདྲ་ཡིན། ཨོ། ཝའོ། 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 རྣམ་པ་ཚོ། སྐལ་བཟང་། ག་འདྲ་འདུག་ཨེམ་པ་ཡར་སི་ཊེཊ་ལ། ཡ་ཡག་པོ། ཡ་ཡག་པོ། ཝ། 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 ཡེས། རྣམ་པ་ཚོ་ད་འདི། འདི་ནི་མ་ལྟ་ཡི་ར་ཕི་གི་སེན་ཊྲལ་པཱརྐ་ཡོད་ལ་ཞུ་ཨ། ཕི་གི་སེན་ཊྲལ་པཱརྐ་ལ་འཆམ་འཆམ་འགྲོ་དགོས་ལབ་སོང་ལ་ཡི་ད་འོ་འདི་རེད་ཞུ་ཨ། འདི་གཡས་གཡོན་འདི་གི་ཁང་པ་འདི་ཞུ་ཡ་ཨ་ནི་ཤག་པའི་ཞུ་འགྲོ་གི་རེད་ལ་ཡི་ད། ང་ཚོ་བ་གི་ནང་ནས་འདི་བ་གི་སྟོང་པ་ཡིན་ན་དེ་ཐོས་དེ་ནི་ཟ་མ་ལ། ཨ་ནི་དེ་ཕི་ལ་ཕི་ལ་ཆུང་ཆུང་ཞུ་ཨ་ཕི་ལ་ཀྲབ་ཀྲབ་ཞུ་ཨ་འོ་འདི་འདི་བི་ལི་ནི་ཡར་འགྲོ་ལ་འདི་བི་ལི་ནི་ཡར་འདི་འདི་འོ་ལ་འདི་ད་བི་ལི་ནི་ཡར་འདི་ཟ་སོང་། ཤག་པ་སྐྱེ་ཐུབ་ནི་འདི་གི་ས་འདི་ལ་ཡ། ཨ་ནི་འདི་ག་ས་ཨེ་ལི་ཝེ་ཊར་འདི་ཚོ་ནི་སོ་སོ་ནང་ལ་ཏོག་ཏོག་ཕྱིན་སྐྱེ་ནི་ཅོ་འདི་ནི་འགྲོ་འདི་འདི་ཡ། སོ། ཨ་ནི་འདི་ནི་འཛོམས་ལ་ཡང་མི་འདི། ད་ག་ས་མི་ད་མི་འདི་འདི་ག་ལ་ཡོང་ཡ་ལ་སྒོར་མོ་100ལྷག་སོ་ཞིག་སྐྱེ་འོ་འདུག་ག་སྒོར་མོ་100ལྷག་སོ་ཞིག་ནི་འདི་འོ་དེ་ཞིག་ག་ས་ལ་ག་འདི་འདི་བིའུ་ཡག་པོ་དང་འདི་ནིའུ་ཡོག་གང་ཚོ་གོ་གང་འདི་འདི་མཐོང་ཡ་ཡོད་ཀྱི་ས་ཆ་ག་ར་རེད་ནས། ཨ་ནི་ཌོ་ལར་100འགྲོ་ཞིག་བསགས་ར་འདི་ལ་ཡོང་ཡ་རེད་ཤག་ཨ་ནི་བྱུང་ན་ར་བི་རི་ཡ་ནི་ཅིག་ཁྱེར་ནི་སེམས་ཚེ། ཨོ་ཡ་རྣམ་པ་ཚོ་ད་དེ་ངའི་ཨ་ཅག་དང་ཅོ་ཅོ་ཁ་སང་ངོ་མ་སླེབས་ཙམ་པ་དེ་པར་ཆགས་ཤག་རྩེད་མོ་རྩེ་ཡིན། ད་མི་དེ་དེང་གི་པར་ཞིག་རྒྱག་ས་དེ་སི་ཀེན་བྱེད་ཡག་ཅིག་འདི་ལ་སི་ཀེ་ནར་ཞིག་དང་རྒྱབ་ལོགས་ལ་བར་ཀོཌ་དེ་སི་ཀེན་བྱེད་ར་སོ་སོ་པར་དེ་དེ་ལྟ་ཡ་དུ་མི་དེ་ནས་པར་དེ་མི་དེ་དེ་གར་ས་ཉོ་ཡ་ལ་མི་དེ་ཌོ་ལར་30ནས་ཅིག་རེད་ཤི་མ་དེ། ད་དེ་མི་དེ་སོ་སོ་གར་ས་དེ་བྱས་ཡོད་ར། གར་ས་གར་ལ་གོ་རེད། ཨ་ནི་སོ་སོ་སོ་ཨེ་ཌིཊ་བྱས་ཡོད་རྒྱུ་འགྲོ་གི་མི་དེ་དེ་ཡང་ད་སོ་སོ་པོར་ཊེཊ་རྒྱབ་ཨ་ནི་རྒྱབ་བེག་གྷ་རའུན་ཌ་འཇུག་རྒྱག་རྒྱག་རྒྱག་བྱས་ར་ད། ཨ་ནི་ངའི་བསམ་པ་ལ་ཡ་དེ་ཕལ་ཆེར་དགོས་མི་འདུག་བསམ་བསམ་རེད་འདུག་ཡ། ཨ་ནི་ད་མར་ལོག་འགྲོ་ཡ་ཡིན་ང་ཚོ། ངའི་རོགས་དེ་ཚོ་ཕར་ཕལ་ཆེར་ལོག་ཚར་ཡིན་ས་རེད། Let me see, let me see. ད་མི་དེ་ཚོ་དེ་ལ་བིའུ་ལྟ་དེ་སུམ་དེ་དེ་ནི་མ་ཡང་བིལ་ཌིང་མང་ཆེ་འགྲོ་ཞིག་མཐོང་ཡ་མཐོང་གི་འདུག་ཡ། ཨོ་དེ་ཁོང་ཚོ་དེ་ལྟ་དེ་ད། དེ་པར་རྒྱག་རྒྱུ་དེ་ཚོ། Let's see. ཝ་ཆར་པ་རྒྱག་གོ་རེད། དེ་རྣམ་པ་ཚོ་ད་ཆར་པ་རྒྱག་འདི། ད་སྒེའུ་ཁུང་ནས། ཝ། ཆར་དུ་དེ་འདྲ་རོ་ཞིག་རེད། ཁོང་ཚོ་རོ་སེ། ཨོ་ཁེ། ཝའོ་ཆར་པ་རྒྱག་དེ་ཞིག་སྟེ། ཆར་པ་ཆར་པ་ཆར་པ། ཨུ་ཧུ། ཆགས་སྟངས་སོ་ཆེ། པར་རྒྱག་དགོས་ཡ། ད་ཡ་རྣམ་པ་ཚོ་འདུག་ཕྱིན་ནས་ནི་མ་རང་ཅག་ལོག་འགྲོ་ཡ་ཡིན་ཆེ། ཞུ་ཅིག་སྐོར་ར་འགྲོ་རྒྱག་ཡིན་ར་སྐོར་ར་རྒྱག་དགོས་དེ་ནི་མི་འདུག་སྐལ་བཟང་ཁྱོད་ཅིག་ལ་ཡོད་ད། Empire State first time visit. ག་ལ་ཚར་གཅིག་ལས་ན་ཁྱོད་གོང་ཆུང་མི་ཡོད་ཤི་ད། ཚར་གཅིག་འགྲིག་ཤི། ཚར་གཅིག་འགྲིག་ཤི་ར། ད་ང་ཚོ་མར་འོག་ལ་འགྲོ་ཡ་ཡིན། འོག་འགྲོ་ར་མགྱོགས་པོ་དཔེ་འགྲོ་ད་ངས་ཁྱོད་ཚོ་སྟོན་འོང་ད། Going down, we're gonna exit this elevator here, yeah. This one? Going down inside this elevator here. Everyone going down. Going down. Yeah. ད་ངས་རྣམ་པ་ཚོ་འདི་ཞིག་སྟོན་འོང་བསམ་དེ་ཨེ་ལི་ཝེ་ཊར་ག་ཚོད་མགྱོགས་པོ་འགྲོ་འདུག་གང་ལྟར་བི་ཌི་ཡོ་འགྲོ་སྟོན་གྱི་འདུག་འདི་ཨ་ནི་ཚོ་ལ། Oh yeah, it is gonna be red actually. Gracias. Dankeschön. 谢谢。 Merci. 감사합니다. Thank you. ཨམ་ཅོག་གང་ས། ཨམ་ཅོག་གང་ས། ཨ་ཡ། ཨམ་ཅོག་ས། ཨ་ཡ། Oh my goodness. ཨམ་ཅོག་གང་ས་མི་འདི་ནང་མ་ལེགས་ར། ཡ་ཀེ། ཨ་ཡ། ཨ་ཡ། ཨམ་ཅོག་གང་ས་ཀེ། ད་དེ་ཨེག་ཛིཊ་རེད་རྣམ་པ་ཚོ། ཏོག་ཙམ་ཕྱིན་ནས་ནི། འགྲོ་ཡིན་ཆེ་ལོག་འགྲོ་ཡིན་ཆེ་ད། All good. Yes, Empire State. Thank you so much for inviting me. Empire State, thank you so much for inviting me. ད་ཁྱེད་ཚོས་ང་ལ་དཔེ་དེ་ད་ཧེ་ཀར་དེ་ཚོ་ཚོང་ཁང་བཟོས་ཆོག་འདི་ལ། ཝེ་ཆེ་ཁང་མེ་གོང་ཆེན་པོ་རྐྱང་རྐྱང་ཡིན་གྱི་ད། ད་སྐལ་བཟང་མ་ཉོ་ཨ་ལོ་ད། ད་པེ་ཤ་འཕྲོ་བརླག་མ་བཏང་། བུ་ཡག་པོ་ཡོད་ཅེས་འགྲོ་ལོ་དེ། 45། དེ་འདྲ་གཅིག་ལ་45་རེད་ཤི་དེ། ཝ་འདི་སྙིང་རྗེ་ལ་ཀྱེ། དེ་ཤ་ཤི་ར། ཨ་མ་སྙིང་རྗེ་ལ་ཀྱེ། ད་རྒྱ་གར་ལ་དང་པོ་ལིག་ར་གར་ཆི་རྒྱ་གར་ལ་དེ་ཨ་རི་དང་པོ་ལིག་ར་གར་ཆི་དོག་པས། པེ་ཤ་ག་ཚོད་ཁྲིད་ནས་སྐམ་པོར་ཆི་ཤོད་རེད་ཅག་ཚང་མ་མི་འདེ། ག་ཚོད་རེད་ཤག་རྒྱ་གར་ལ་བསྒྱུར་ན་ག་ཚོད་རེད་ཤག 80 times, 80 times, 80 times ཆི་དེ་འོ་སྐད་ཆ་དེ་འདྲ་ཆ་ཡི་འདུག་ད་རྣམ་པ་ཚོ། དེ་ཡང་ཅོག་ཚོར་འགྲོ་ཞིག་རེད་ཤིང་དེ་ཚང་མ་ལ་འཚོ་བ་གཅིག་པ་འགྲོ་ཞིག་ལི་ཡི་ས་རེད་འགྲོ། ཚོང་ཁང་འགྲོ་འགྲོ་ཞིག་ར་ནས། ཨོ་ཁེ་རྣམ་པ་ཚོ་ད་མི་འདི་ཨེམ་ཕ་ཝར་ག་རེ་ཨེམ་ཕ་ཡར་སི་ཊེཊ་བིལ་ཌིང་ག་ཅི་ཨ་ན་བི་ལོག་འདི་ཡིན་དེ་ང་ཚོ་ད་ག་ས་ལ་མཚམས་བཞག་བཞག་མ་རེད། ད་འདི་ལ་ཡ་ཨེ་ནུ་ཨལ་ཕོ་ཊོ་ག་རེ་ས་ཨེག་ཛི་བི་ཤན་མི་ན་རེད་ག་རེ་ཅིག་པར་མི་འདི་རྒྱ་ནས་མི་འདི་སྐད་གྲགས་ཆེན་པོ་འདི་ནས་པར་ཨ་ནི་བྱ་དགའ་ཐོབ་ཡོད་འདི་འདྲ་བ་ཅིག་པར་ཡིན་ས་རེད། ཨ་ནི་འདི་རྒྱབ་ལོགས་འདི་ལ་ཡ་ཨ་ནི་ཨེམ་ཕ་ཡར་སི་ཊེཊ་བིལ་ཌིང་རང་ག་ཅིག་ཅིག་ད་འདི་ག་རེ་ས་ག་ལ་འོ་ད་འདི་པར་འགྲོ་ཞིག་འདུག་ར། ཨ་ནི་འདི་ལ་ཡ་འདི་མཉམ་དུ་ལ་ཡ་ཁོང་ཚོ་ག་རེ་ས་ས་བཀྲ་འགྲོ་དང་མཉམ་དུ་འདུག་ཞིག་བྱེད་ཤག་ད་ང་ཚོ་དེ་ཞིག་ཕྱི་ལོགས་འགྲོ་ཡ་མི་འདུག་ག་ཅི་ལབ་ན་ར་བ། ཨ་ནི་ཆར་པ་བཏང་གི་འདུག་ཨ་ནི་ང་ཚོ་ད་དེ་ཞིག་སྒུག་བསྡད་ཡིན། ཡིན་ནའང་དེ་རིང་གི་བི་ལོག་དེ་ཨ་ནི་ད་ག་ས་མཚམས་བཞག་ཡིན། རྣམ་པ་ཚོ་ཨེམ་ཕ་ཡར་སི་ཊེཊ་བིལ་ཌིང་ལ་ཡ་ཨ་ནི་ལྟད་མོ་ཆེན་པོ་ཆགས་ཡོད་རེ་བ་ཡོད། And then goodbye, see you in next vlog. Thank you.